ད་ཁ་སང་ངས་འདི་ཆོས་རྒྱལ་ཁྲི་རལ་པ་ཅན་ད་གྲོངས་ནས་ཨ་ནི་དེ་བར་དུ་ཡིན་པ་ཡོད། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ཟེར་ན། གླང་དར་མའི་སྐོར་དེ་ཡིན། སྤྱིར་བཏང་གླང་དར་མ་ཟེར་དེ་ཅུང་མིང་འདོགས་ཐོགས་བཞིན་པ་ཞིག་རེད་འདུག་ཨ་ནི་སྔོན་བྱས་ན་ཁྲི་དར་མ་འུ་དུམ་བཙན་པོ་ཟེར་ཡོད་རེད། འུ་དུམ་བཙན་པོ་ད་རྒྱལ་པོ་བསྐོ་བའི་སྐབས་དེ་ལ་ཁོ་ད་ཅིག་བཀྲ་ཤིས་པ་ཅིག་ལྟས་བཟང་པོ་ཕུན་སུམ་ཚོགས་པའི་གི་རྒྱལ་པོ་བྱུང་ཁོ་མི་འདུག་ཨ། ད་ག་རེ་ཟེར་ན། ཅིག་རྒྱལ་ཁབ་ནང་ལ་ཟིང་མང་པོ་ཅིག་བྱས། ཨ་ནི་མི་ཚོ་དྲག་ཤོས་ད་ཁྲི་རལ་པ་ཅན་ད་བཀྲོངས་ཡིན་ན་འདྲ་གྲོངས་ཡིན་ན་འདྲ་བྱས། ཨ་ནི་རྒྱལ་ཁབ་ནང་ཟིང་འཁོར་བའི་སྐབས་ཅིག་ལ་ཨ་ནི་ཁོ་རྒྱལ་པོ་འཁོར་འདུག་ཨ། བྱས་ཙང་ད་ཁོ་ལ་དཀའ་ངལ་མང་པོ་ཅིག་ཡོང་ཡས་དེ་གཞི་གྲུབ་པ་རེད། རྒྱལ་པོ་འཕོ་འགྲོ་བའི་སྐབས་དེ་ལ་ཨ་ནི་ད་བློན་པོ་ནང་ལ་གི་ང་རྒྱལ་ཕྲག་དོག་ཞེ་སྡང་དང་ཅིག་འགྲན་སེམས། ང་ཐོབ་ཁོ་ཤོར་ཟེར་དེའི་དུས་ཚོད་ཁེལ་འགྲོ་ཁེལ་ག་ཚོད་དང་། ཨ་ནི་དེའི་སྐབས་ལ་ད་ཆོས་སྲིད་གཉིས་ཀྱི་དཀའ་ངལ་མང་པོ་འཕྲད་དུས། ཨ་ནི་གླང་ད་འུ་དུམ་བཙན་པོ་རྒྱལ་པོ་བསྐོས་ནས་སྤྱིར་བཏང་ཡོངས་གྲགས་བྱས་ཡིན་ན་ནི་ལོ་6་རྒྱལ་པོ་བྱས་རེད་ཟེར་ཡོད་རེད། ཡང་ཁ་ཤས་ཟེར་ན་དེ་ལས་ཉུང་བ་དེ་འདྲ་བྱས་པའི་འདུག་ད་ལོ་3་ཙམ་ཅིག་ད་རྒྱལ་པོ་སྔོན་མའི་གི་ཆོས་རྒྱལ་གོང་མའི་གི་ཨ་ནི་གནང་ནང་བཞིན་བྱས་བྱས་ག་ལ་གང་འཚམ་ཅིག་ཡག་པོ་བྱུང་ཡིན་པ་རེད། ད་གླང་དར་མའི་གི་ལོ་རྒྱུས་དེ་ཞེ་པོ་གསལ་པོ་བཟོས་ཡོད་མ་རེད། ཡིན་ན་ཡང་ད་སྔས་མ་ཉིས་སྟོང་ག་ཚོད་གོང་དང་ཆིག་སྟོང་བརྒྱད་ཅུ་ག་ཚོད་986་ལོ་དེ་ལ་དཔེ་མཛོད་ཁང་གིས་དེབ་ཅིག་པར་སྐྲུན་བྱས་འདུག་དེ་ཕལ་ཆེར་བསམ་གཏན་འཇིགས་དཀར་མ་ཡིན་པ་ཡོད། དེའི་ལོ་དེ་པར་སྐྲུན་བྱས་ས་དང་ཨ་ནི་དེ་ང་ཚོ་ཛ་དྲག་ག་རེ་ཅིག་ཚོགས་འདུ་ཞིག་སྐབས་ན་བསམ་འཆར་མང་པོ་བྱུང་རྗེས་དེ་དེབ་དེ་བསྡུ་རྫོགས་ཐེབས་རེད། ཡ་དུས་ཕྱིན་པ་རེད། ད་ཡང་དེ་རིང་གི་ཆོས་གྲགས་རྒྱ་མཚོ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དེ་ལ་དེ་མ་འགྲེམས་སྤེལ་བྱེད་ཆོག་རེད་བྱས་ནས་ཀྱི་ཨ་ནི་བཏོན་སོང་ཨ། ད་དེ་དུས་ངས་དེབ་གཞུང་བཞེས་དེབ་པའི་དུས་ཀྱང་དེབ་གཉིས་ཡོད་རེད། ད་ལྟ་འཇར་པན་ལ་ཡོད་པའི་ཁང་གསར་ཚུལ་ཁྲིམས་སྐལ་བཟང་གིས་བྲིས་བཞག་པའི་དེབ་གཅིག་དང་ཨ་ནི་ཁྲི་དར་མ་འུ་དུམ་བཙན་པོ་གི་དེབ་དེ་གཉིས་རེད། དེ་གཉིས་གཉིས་མགྱོགས་པོ་མགྱོགས་པོ་ཉོས་བྱས་ཨ་ནི་ཉོས་ཡིན་དུས། དེ་སུ་ཁྱེད་རང་གི་བལ་ཡུལ་སྐྱེལ་བྱས་ང་བལ་ཡུལ་ཟེར་དུས་ཨ་ནི་བསྡད་བསྡད་ཡོད་རེད། དོན་གཅོད་ལ་ད་ཤར་ཁུམ་བུ་ནས་ང་ལས་དོན་ཅིག་ག་ཡོང་ཡར་ལོག་དུས་བལ་ཡུལ་དོན་གཅོད་དེབ་དེ་གཉིས་ཡོད་བྱས། ཨ་ནི་ཁོ་ཚོ་སྟོན་གཅིག་ད་དུ་ཚོགས་རྒྱག་སྟངས་ཁ་ཤས་སྐད་ཆ་དྲིས་བྱས་དེབ་དེ་རྒྱ་ཤོག་གང་དེ་བཞག་དེ་དེ་ངས་ཁྱེར་ཡོད་བྱས་དེབ་དེ་སྐར་མ་གཉིས་གསུམ་ནང་དེབ་གཉིས་ཆ་བརླག་སོང་རེད། དེ་ཆ་ཚང་ཀློག་ཡས་བྱུང་མ་སོང་། ད་འུ་དུམ་བཙན་པོ་ཁོ་དེབ་དེའི་ནང་དུ་བྱས་ན་སྔས་མ་ང་ཚོས་བཤད་པའི་དེ་ནང་བཞིན་ཅིག་ད་ཡོད་ས་མི་འདུག་ཡིན་ན་ད་དེབ་དེ་ཆ་ཚང་ཀློག་ལོང་མ་བྱུང་། ད་འུ་དུམ་བཙན་པོ་རྒྱལ་པོ་བསྐོ་དུས་ཀྱི་ད་འགྲན་སེམས་གང་ཅིག་ལ་བསྐོ་དུས་ཨ་ནི་དེ་ཁོ་དཀའ་ངལ་མང་པོ་ཅིག་འཕྲད་ཡས་ཀྱི་གཞི་གྲུབ་པ་རེད། ད་ང་རང་ཚོ་དེང་སང་ཆོས་ཉིད་བལྟས་ན་དེང་སང་གི་དུས་ཚོད་བལྟས་ན་ཨ་ནི་འགྲན་སེམས་ལྡོག་བྱེད་དུས་དཀའ་ངལ་མང་པོ་ཅིག་འཕྲད་འདུག་བ། ད་འདི་བྱུང་འདུག་བ། ལོ་3་ཁོ་གི་ཡག་པོ་ཅིག་ད་ལོ་3་4་ཁ་གཏད་འགྲོ་བའི་སྐབས་ཅིག་ལ་ཨ་ནི་ད་ཁ་སང་ངས་ཞུས་ཡིན་པ། འདི་གི་དྲན་ཁ་དཔལ་ཡོན་གྱི་གནམ་རྡོལ་བ་ཤོག་ཟེར་གྱི་ཁོ་སྨོན་ལམ་རྒྱབ་ནང་བཞིན་གནམ་རྡོལ་ནས་ཆར་པ་ཀྱང་དབྱར་ཁ་ཆར་པ་མེད། དགུན་ཁ་གངས་མེད། བྱས་ནས་ཀྱི་དཀའ་ངལ་འཕྲད་འདུག་བ། ད་དེ་ཡིན་ཙང་དབྱར་དགུན་གཉིས་ལ་གངས་དང་ཆར་པ་མེད་དུས་ཨ་ནི་ས་ཚང་མ་དམར་པོ་ཆགས། ཨ་ནི་དེ་རླུང་ལངས། ཨ་ནི་སྟོན་ཐོག་མེད་པ་བྱས། དུད་འགྲོ་ལ་རྩྭ་ཟ་ཡས་ཀྱི་ཨ་ནི་རྩྭ་ཆུ་མེད་པ་བྱས་ཀྱི་དཀའ་ངལ་འཕྲད་བྱས། བོད་ལ་ཨ་ནི་མུ་གེ་ཤོར་ཡས་ཀྱི་དཀའ་ངལ་བྱུང་འདུག་བ། ད་དེ་དུས་མི་དེ་ཚོ་ངན་པ་བྱས་ནས་ཀྱག་ཀྱག་བྱས་བྱས་ནས་ཀྱི་ཨ་ནི་ཡང་ཁོ་ཚོ་ག་རེ་ཟ་བྱུང་ན་འོ་ད་ལྷ་ས་ལ་ཟ་ཡས་སྟེགས་འཛུགས་བྱས་ནས་ཨ་ནི་ལྷ་ས་ལ་མི་མང་པོ་ཞེ་པོ་ཅིག་མར་ཡོང་བྱས་ཨ་ནི་མི་མང་པོ་ཐེབས་དེ་འདྲའི་དཀའ་ངལ་འཕྲད་བྱས་ཅིག་བྱུང་འདུག་བ། ད་གཉིས་པ་དེ་ག་རེ་ཟ་བྱུང་ན། གླང་དར་ད་ཁྲི་འུ་དུམ་བཙན་པོ་སྐབས་ལ་ཨ་ནི་རྒྱལ་ཁབ་ཚང་མ་དབུས་ལ་ཨ་ནི་གཅིག་འཛིན་སྐྱོང་ཧྲ་ཏག་ཏག་བྱེད་མཁན་ཨ་ནི་རྒྱལ་པོ་གིས་འབངས་མི་སེར་ལ་བྱམས་སྐྱོང་དང་འབངས་མི་སེར་གྱིས་རྒྱལ་པོ་ལ་གུས་ཞབས་བྱས་ནས་ཀྱི་ཧྲ་ཏག་ཏག་ཅིག་བསྡད་མཁན་མེད་དུས་ཀྱི་དཔུང་པ་འདི་ནས་རོགས་རོགས་མགོ་མེད་པ་འདི་ནས་རོགས་རོགས་ངས་ཁ་སང་ཞུས་སོང་ཤིང་ཨང་ཀ་སྐྱེས་པ་ནང་བཞིན་གྱི་ཡལ་ག་མང་པོ་སྐྱེས་ཡོང་བྱེད་དུས་ཨ་ནི་ འུ་དུམ་བཙན་པོ་གིས་ད་དེ་འཇིགས་ཉག་མ་གནོན་དགོས་དུས་ཀྱི་དྲག་པོ་གི་དཔུང་གཅིག་བཏང་ཡས་ཅིག་ག་ལ་དྲག་པོ་སྟོབས་ཤུགས་ཞེ་དྲག་ཉམས་ཚར་འདུག་ག་དམག་མི་བཏང་ཡས་ཡོད་མ་རེད། ཁ་སང་ངས་ཞུས་པ་ནང་བཞིན། དེ་གྲྭ་པ་མང་ཆེ་གྲྭ་པ་བྱས་དེ་ཚོ་ལ་ནི་བྱས་དུས་ཀྱི་ཨ་ནི་འུ་དུམ་བཙན་པོ་གིས་ག་རེ་བྱས་ཟེར་བྱུང་ན་ད་གྲྭ་པ་གཅིག་ལ་འབངས་མི་སེར་དོན་གཡོག་པོ་རྒྱུག་ཡས་དེ་མཚམས་བཞག་ཡིན། དེ་རྒྱུག་མི་ཆོག་རྒྱུག་མི་དགོས་ཡིན། ཡིན་ན་ཡང་ལྕང་ལོ་སྔགས་ཀྱི་སྔགས་པའི་སྡེ་གོས་དཀར་ལྕང་ལོ་ཅན་སྔགས་པའི་སྡེ་དེ་ཆོས་བྱེད་ཆོག་ཡོད། གྲྭ་པ་ཚོ་ད་ཁོ་ཆོག་རེད། ད་དྲག་པོ་གི་དམག་འཛིང་དགོས་རེད་ཟེར་དུས་ཆོས་དེའི་ཐོག་ལ་ཆོས་ཐོག་ལ་ཆོས་ཁྲིམས་བསྡམས་ཡོད་པ་འདུག་ག་ད་དེ་ནི་ད་ལྟ་བཤད་སྲོལ་ཡོད་རེད། ལྷ་ས་ར་མོ་ཆེ་དང་གཙུག་ལག་ཁང་དེ་ཚོ་གོ་ཐིག་བརྒྱབ་པ་དང་ཨ་ནི་དེ་འདྲའི་མང་པོ་བྱུང་། ཆོས་ཐོག་ནས་དཀའ་ངལ་ཐོན་དུས་ད་དྲག་པོ་གི་གནས་ཡིག་གི་མེད་པ་ཅིག་ཆགས་སོང་རེད། ད་ཆོས་ཐོག་ནས་འགྲན་སེམས་ཡོད་པ་ཅིག་བྱས་དཀའ་ངལ་མང་པོ་ཐོན་དུས་ལ་ཚང་མ་ད་ཆོས་སྲིད་གཉིས་ཐོག་ནས་ཀྱི་དཀའ་ངལ་འཕྲད་འདུག་དཀའ་ངལ་འཕྲད་བསྡད་པའི་སྐབས་ལ། ཨ་ནི་ད་སྔས་མ་ང་རང་ཚོས་བཤད་པ་རེད། གྲྭ་པ་ཚོ་ཨ་ནི་ཁྱི་ར་སྐྱག་པ་ཟེར་དེ་འདྲ་བཤད་པ་ཤོར། དེ་བྱེད་དུས་དེ་ནི་གི་རྐང་གི་དེ་རྙོག་དྲ་དེ་ཚང་མ་ག་ནས་བྱུང་ཟེར་ན། ད་ལྟ་བྲན་ཁ་དཔོན་ཡོངས་ཀྱི་སྨོན་ལམ་ངན་པ་ཨ་ནི་བཏབ་པའི་གི་འབྲས་བུ་བྱས་ཙང་གནམ་རྡོལ་བ་ས་ཨ་ནི་སྨ་ར་ཨ་ནི་ཁེངས་ལོག་ཡོང་བ། ཨ་ནི་རྒྱལ་སྲིད་གཏོང་ཡས་ཀྱི་ཨ་ནི་སྨོན་ལམ་འདི་གི་ད་རྒྱལ་སྲིད་གཏོང་ཡས་ཀྱི་ཨ་ནི་བྱུང་ཚུལ་གྱི་ཨ་ནི་འདི་ད་ལྟ་ལྷ་ལུང་དཔལ་རྡོར་གྱི་ཨ་ནི་ད་ང་ཚོ་སྔས་མ་ཡོད་པ་ནང་བཞིན་རེད། འཆམ་འཁྲབ་ཀྱི་འཁྲབ་ཀྱི་ཨ་ནི་རྒྱལ་པོ་གཟིགས་སྐོར་ཕེབས་བྱས་ཨ་ནི་ལྷ་ལུང་དཔལ་རྡོར་གྱིས་གླང་དར་མ་བཀྲོངས། ད་གླང་དར་མ་ལྷ་ལུང་དཔལ་རྡོར་གྱིས་ལྷ་ལུང་དཔལ་རྡོར་དེ་བྲག་གཡས་པ་ལ་སྒོམ་སྐྱོན་བཞུགས་ཡོད་ས་རེད། དེ་ཡིན་དང་ཡང་དེ་ངེད་ཀྱི་དེབ་དེ་ད་ལྟ་རྒྱལ་སྲས་དར་མའི་དེབ་དེ་ད་ལྟ་ཕལ་ཆེར་དཔེ་མཛོད་ཁང་ལ་ཡོད་ཉོས་ཡོད་རེད། སྔས་མ་སྔས་མ་དེ་ནི་སྒོར་མོ་25་རེད། འོ་དེ་དེབ་ནང་ནས་དེ་ནང་དེ་གསལ་པོ་རྙེད་དགོས་རེད། རྒྱལ་སྲས་དར་མའི་གི་ལོ་རྒྱུས་དེ་ཀློག་ཡིན་ན་བསམ་རྒྱས་མཁན་ཚོ་གོ་བ་སུ་ཡོད་རེད། ག་ཆེན་ག་རེ་མེད་ན་གླང་དར་མ་དེ་བཀྲོངས། ཨ་ནི་རྒྱལ་པོ་མེད་པ་ཆགས། བོད་ལ་གི་སྒོ་མེད། རྒྱལ་པོ་མེད། ད་ག་ག་མེད་ཅེས་དྭ་ཕྲུག་ནང་བཞིན་ཨ་ནི་དྭ་ཕྲུག་ཐང་ལ་ལྷག་པ་ནང་བཞིན་ཆགས་ཕྱིན་བྱས་ཨ་ནི་དེ་བྱུང་བ་རེད། ད་དེ་བྱུང་དེ་ཡང་རྗེས་མ་ཞུ་ཆོག་ཅིག་ཨ་ནི་དེ་རིང་མཚམས་བཞག་ཡིན། ཐུགས་རྗེ་གནང་།